བཀྲ་ཤིས་བདེ་ལེགས། ཨ་ནི་Welcome back to ཚ་བ་བུ་མོ། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཨ་ནི་ང་ཚོའི་གི་ཨ་ནི་Professional ང་ཚོ་Microblading ཚེ་དབྱངས་ལགས། ཨ་ནི་ཁ་སང་སྔས་མ་ཁ་བྱང་ད་ལྟ་ང་ཚོ་གི་Rockefeller Center རྩ་ལ་ཡོད་ར། ཨ་ནི་ད་ལྟ་ད་དེ་location གསར་པ་བྱས་ར། ཨ་ནི་ཅིག་ཡར་མར་འགྲོ་ཕྱོགས་བདེ་བོ། ཨ་ནི་train དང་bus ག་རེ་ཞོན་ན་འགྲོ་ཕྱོགས་དཔེ་བདེ་བོ། New Jersey སླེབས་ན་ཡང་Port Authority བྱས། ཨ་ནི་ང་རང་ཚོ་གི་ནིའུ་ཡོག་ནང་བསྡད་མཁན་ཡིན་ན་ཡང་དེ་ནས་train དེ་ཚོ་ཕབ་བྱས་ཞོན་ཆོག་འགྲོ་ཆོག་ཆོག་ཨ་ནི་ལམ་ཁ་དེ་ཚོ་དཔེ་ལས་སླ་བོ་ཡག་པོ་འདུག་ར། འདི་གི་ངེད་ཀྱི་ད་རིང་བརྙན་ཐུང་འདི་ཨ་ནི་དམིགས་བསལ་འོ་འདི་ཆེད་དུ་ལ་ཡིན། ཨ་ནི་ཕྱོགས་སྒྲིག་ཞུས་ཆོག་ཨ་ནི་ངེད་ཀྱི་ད་ལྟ་བརྙན་ཐུང་འདི་ནས་ཨ་ནི་ངེད་ཀྱི་ཁ་བྱང་འདི་ནས་ག་ནས་train station ག་ནས་ཕབ་བྱས། ཨ་ནི་འདི་ནས་མར་ག་འདྲས་སླེབས་དགོས་མེད་དེ་ངས་ཁྱེད་རང་ཚོ་ལ་སྟོན་དགོས། ཡ་ཡ། ཨ་ནི་ཚང་མ་ལོ་ལ་ཅིག་ད་ངེད་ཀྱི་འདི་ལམ་ཁ་འགྲོ་ཕྱོགས་བྱོས་ར། འོ་དེ་ངས་སྟོན་དགོས། ད་ད་ལྟ་ང་ཚོ་དེ་ལ་དེ་West 40 Street རེད་ད། དེ་ལ་Times Square རང་རེད་ཤག་ར། Port Authority། ཨ་ནི་དེ་ལ་འདི་ཡོད་ར། ག་ས་དོན་ས་བྱོས་ར། ངས་སྟོན་དགོས་ར། དོན་ས་དེ་དེ་རེད་ཤག་དེ་Port Authority དང་ཨ་ནི་train དེ་ཚང་མ་འདུག A, E, C ཨ་ནི་E7 train ཚང་མ་འདུག་ཨ། འདི་ནས་ཐོན་གྱི་ར། འདི་ནང་འདི་ནས་ཡང་ཁ་ཐུག་འགྲོ་ཡ་རེད་ཤག་ཨ་ནི་ངའི་མཇུག་ལ་ཡོང་རོགས་གྱིས་ཚང་མ། དེ་ད་ལྟ་ལག་པ་ཡག་ག་ཕྱོགས་ལ་ཤོག་ལགས་སོ། ཨ་ནི་ལག་པ་ཡག་ག་ཕྱོགས་ནས་འདི་ནས་ཚུར་ཁ་ཐུག་ཡོང་རོགས་གྱིས། ཨ་ནི་ངེད་ཀྱི་ཁ་བྱང་དེ་ཁྱེད་རང་ཚོ་ལ་ལས་སླ་པོ་བྱས་ནས་ཨ་ནི་སྟོན་གྱི་ཡོད། ཡ་ཡ། ཨ་ནི་མཇལ་ཡོང་། ངེད་ཀྱི་སླེབས་ཡིན་པ། ཨ་ནི་address འདིར་ཞུ་དེ་315། 315། 315ནས་འདི་ནང་ལ་འགྲོ་ཡ་རེད་ཤག་འདི་ནས་ཡང་ཕེབས་ར། Elevator ལ་ཡང་ཁ་ཐུག་སླེབས་རེད་ཤག་པོ་གནས་མེད་རེད་ཤག་ཨ་ནི་floor དྲུག་པ་སླེབས་སོང་། ཨ་མ་colorful རེད་ཤག་ཨ་ནི་left side རེད་ཤག་དེ་ནས་དེ་ལ་འདི་རེད་ཤག་སྟེ། ཨ་ནི་སྒོ་number་605། འོ་དེ་ལ་ཕེབས་རོགས་གྱིས། Let's go. ཡ་ཨ་ནི་ངེད་ཀྱི་ར་ཚེ་དབྱངས་ལགས་ནང་ལོགས་ལ་ཁྲིད་དགོས་ཚང་ལོ་ལ། འདི་ནང་འཛུལ་ཚར་ད་ནི་འདི་side ལ་རེད་ཤག་སྟེ། ཚེ་དབྱངས་Beauty Clinic. Hi ཚེ་དབྱངས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་དབྱངས་ལགས། ཨོ། བཀྲ་ཤིས་བདེ་ལེགས། ཨ་ནི་དགའ་བོ་བྱུང་ཚེ་དབྱངས་ལགས། ཨ་ནི་འདི་ད་ད་ལྟ་ཚེ་དབྱངས་ལགས་ཀྱི་location གསར་པ་དེ་དེ་རེད་འདུག་ཨ། ད་ལྟ་ངས་ཁ་བྱང་ཁྱེད་རང་ཚང་མ་ལ་སྟོན་སོང་ཨ། ཁ་བྱང་ར། ཨ་ཚེ་དབྱངས་ལགས་མོ་རང་ད་ཚང་མ་ད་འདི་འགྲེལ་བཤད་རྒྱག་དགོས་ཡ་ཁོ་ར་ཡོད་མ་རེད། ཚེ་དབྱངས་ལགས་འདི་རྦད་ཁོ་རང་ར་professional ནི་རྦད་ཁོ་ར་professional འདི་རེད། པོ་དང་eyelash ག་རེ་དང་འདི་ཆ་ཚང་འདུག་ཨ། འོ་དེ་ཚང་མ་ཚེ་དབྱངས་ལགས་བྱེད་དགོས་ར། ཨ་ནི་ཚེ་དབྱངས་ལགས་ད་ད་ཅིག་ག་ལབ་དགོས་རེད། དེ་ས་ཆ་གསར་པ་དེ་ལ་སྤོས་ར། ཨ་ནི་འགྲོ་ཕྱོགས་བདེ་བོ་བྱས་དཔེ་སྐྱིད་མདོག་ཁ་པོ་འདུག་ང་རང་ཡིན་ནའི་གི་ག་ལབ་དགོས་རེད། ཨ་མ་འགྲོ་ཕྱོགས་བདེ་ལ་བསམ་ཡས་འཇོག་དེ་འདྲ་ཆགས་སོང་། ཡ་ཨ་ནི་ཚེ་དབྱངས་ལགས་ཅིག་ཕེབས་ནས་ལས་སླ་པོ་ཡོད་རེད། ཨ་ནི་ནིའུ་ཡོག་ནས་མར་ཕེབས་ནས་ལས་སླ་པོ་ཡོད་རེད། དེ་42nd Port Authority Bus Terminal བབས་ནས་འགྲིག་གི་རེད། ཨོ་ར། འོ་འདི་གི། ལས་སླ་པོ་ཡོད་རེད། ཚེ་དབྱངས་ལགས་ཨ་མ་སྙིང་རྗེ་མོ་ཞེ་པོ་ཞིག་འདུག་ད། ཨོ་ད་ཆེ། Thank you. ཨ་ནི་ཚེ་དབྱངས་ལགས་རྦད་ཁོ་ར་looks different ཆགས་སོང་འདུག་ད་ལས། ཡ་ཨ་ནི་དགའ་བོ་བྱུང་། འོ་ནི་ལས་ར། ཨོ། ཨ་ནི་ད་ཚེ་དབྱངས་ལགས་ད་ལྟ་ready བྱེད་དེ་ང་ལ་ག་རེ་གནང་ཡ་ན་ཅིག་བྱས་ཟེར་ལ། Color boost བྱོས་ར། Color boost ག་ཚོད་འགྲོ། ང་ད་ལོ་གཅིག་འགྲོ་ད་ར། ད་color boost བྱས། ཨ་ནི་ང་ལ་ད་ལྟ་color boost བྱས། ད་ང་ར་ད་ལྟ་དེ་འདི་ར་ཏིས་ངེད་ཀྱི་འདི་བྱུར་ད་ད་ལྟ་ལའོ་འདི་བྱུར་སྐྱོར། Color boost བྱས་དུས་ཚོད་སླེབས་ཚར། Color boost བྱས་ཡིན། ཨ་ནི་དེ་ཚེ་དབྱངས་ལགས་ཨ་ནི་ངས་དེ་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ཡ་ཡ། ཨ་ནི་མཇལ་ཡོང་། ང་ག་རེ་ཟེར་ཡོད་ད། ད་མཛེས་པ་ཟེར་ཡོད་ད་དེ། ག་འདྲ་སྙིང་རྗེ་འདུག་ཨ་ཡེ་སྙིང་རྗེ་རེད། ད་དྲག་པོ་ཆགས་སོང་། ཨོ། ཡག་པོ་དེ་ཤི། གད་མོ་ཤོར་ད། སྙིང་རྗེ། ཡ་དེ་འདྲེ་བའི་གར་སྒོར་དེ་ལ་དེ། Truth Gym ལ། Truth Gym དེ་གར་སྒོར་རེད། Professional རེད། དེ་ལ་ག་རེ་ར་སྔོན་མ་ང་ཐེངས་མ་གཅིག་གར། ཡག་པོ་དེ། ཨ་ནི་ཡང་ཡག་ཁྲ་དེ་ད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 ེ། ཨ་དེ་གར་རེ་སྙིང་རྗེ། དེ་ག་འདྲ་སྙིང་རྗེ་མ་སོང་། དེ་ལས་professional རེད། དེ་གར་ངས་ཚང་མ་ཡིན་ན་party དང་དེ་ཚོ་ག་རེ་ནས་ར་ཚང་མ་དེ་ལ། ཚ་ ཚང་མ་དཀར་པོ་རེད། ད་བུ་མོ་ལས་དེ་ཚང་མ་ལ་དགོས་རོགས་ག་རེ་ཡིན་ནའི་སྙིང་རྗེ་མོ། དེ་མ་ཁྲིད་ངེས་ལ་ར་མེ་པིང་བྱེད་དགོས་རེད། ད་དེ་ཚོ་ཚང་མ་རེད། ཚེ་མ་རྒྱག་ན་ཨ་ནི་ཡང་དེ་ཧར་ས་གདོང་པ་སྙིང་རྗེ་མོ་མཐོང་མ་རེད་ད། ཀྱོག་ཀྱོག་ཆགས་ཡ་ཅོ། ཀྱོག་ཀྱོག་ཆགས་ཀྱི་ར་དེ། ད་མེ་པིང་བྱེད་བྱེད་དུས་ད་དངོས་གནས་ཁོ་རང་། ཡག་ཤོས་རེད་ཤི་དེ། ལས་ཨ་མཐོང་མི་འདུག་དེ། ད་སི་ཊར་ཊི་འགོ་ཚུགས་དེ་རེད། ཡང་ཅིག་སྐྲ་ལྕག་ཤེས་ལ་འདི་ལ་ག་ལེ་རེད། ཨེ་ནུ་སྐྲ་ལྕག་ལ་ནས་འདི་རེད། ཨེ་ནུ། ཀ་ལར་བུས། ཀ་ལར་བུས་ཡ། ཀ་ལར་བུས་སྐྲ་ལྕག་རེད་ཤག་ཨེ་ནུ་སྐྲ་ལྕག་ད་ཕའི་ནལ་རི་ཛལ། ཡེ། ད་ཕའི་ནལ་རི་ཛལ། ཝའོ། ཡག་པོ་ཆགས་ད། ཨ་མ། དེ་ལའིཊ་ཆེ། Here we go. One, two, three. ད་ག་འདྲ་འདུག་ལ་ད། See? And this one and there. Tooth ག་རེ་ཟེར་འདི། Tooth gem. Tooth gem. ཡ། ད་ང་ཚོ་དབྱིན་ཇི་སྐྱོ་དྲགས་འདི་ད་དཀའ་ལས་ཁག་པོ་འདུག་ད་ལ་ཡ་ལ། Tooth gem དེ། Tooth gem. See here. Tooth gem. མཚན་ལ་ tooth gem ཡོ། You wanna show? No. ད་ག་འདྲ་སྙིང་རྗེ་མོ་ཆགས་ཤག་ད་མིག་དཔེ་བཟོ་བཟོས་ར་ཡ་ཕི་རེ་ཤི་མཐོང་ད། Thank you མཚན་ལ། You're welcome. One of the best, one of the best professional. Thank you for coming. Microblading. ད་ང་ཚོ་གི་དེ་ལ་ར་ནིའུ་ཡོག་གི་ best of best རེད་ད། ར། མ་རེད། ལོ་མང་པོ་དཔེ་དེ་འདྲའི་ཨེགས་པི་རི་ཡན་སི་ཡག་པོ་ཡོད་རེད། མཱས་ཊར་རེད་ད། འདི་གང་ལ་ད་མཱས་ཊར་རེད་ད་མཱས་ཊར། There we go. ད་ཚར་སོང་། ད་ཨོ་སི་ཏིས་དུས་ཚོད་ཏིས་འགོར་སོང་ར། དེ་ཡག་པོ་བྱུང་སོང་། ཨ་ནི་ཊའིམ་ལྷོད་ལྷོད་བྱས་སྐད་ཆ་བཤད། མ་རེད་མཚན་ལ། ཨ་ནི་མཚན་ལ་གཅིག་གསུང་ཡ་ཡོད། ཊའིམ་སི་པེན་བྱས་ར་སོང་། མཚན་ལ་གཅིག་གསུང་ཡ་ཡོད། ད་མཐའ་མ་དེ་ལ། མཚན་ལ་གཅིག་གསུང་ཡ་ཡོད། མཚན་ལ་གཅིག་ཡ། བཀྲ་ཤིས་བདེ་ལེགས། མཚན་ལ་གཅིག་གསུང་ཡ་ཡོད། ཨ་ནི་ང་ཚོ་ཁ་སང་མ་དར་སི་ཌེ་ལ་ཨོ་ཕར་སྤྲད་ཡ་དེ་ང་ཕྱི་དྲགས་སོང་། ཨོ། ཁོ་ཚོ་ཕོན་མང་པོ་སླེབས། ཨ་ལེ། ངས་ལབ་ཡིན་ད་ནེག་སི་མན་ཐི་སྤྲད་དགོས་ལེ། ནེག་སི་མན་ཐི་ཕེ་ནི་ཊི་རེད། 20% off ཡོད་རེད་ནེག་སི་མན་ཐི། རེད་རེད། ཨོ་མ་དར་སི་ཌེ་ལ་སི་པེ་ཤལ་འདུག་ད་དེ་ནེག་སི་མན་ཐི་20% off འདུག་ད། This month ང་བི་ཛི་ཡིན་རོ། ནེག་སི་མན་ཐི་ནས་འགོ་ཚུགས་ཡིན། ནེག་སི་མན་ཐི་ལ་ཨ་ནི་མ་དར་སི་ཌེ་ཚང་མ་ར་ཨ་མ་ཨ་ནི་ཁྱོད་ཚོ་ཚང་མ་ལ་20% off འདུག་ད། ཨ་ནི་འདི་ཡ། Most welcome ལགས་སོ། ཨ་ནི་འདི་ལོ་ཀེ་ཤན་འདི་ངེད་ཀྱི་ལོ་ཀེ་ཤན་གསར་པ་རེད་ར། རེད་རེད། ཨ་ནི་འོ་དེ་ངེད་ཀྱི་ལོ་ཀེ་ཤན་འདི་སྤྲད་དགོས་ར། ཚང་མ་ལོ་ལ་གང་མང་མང་ཅིག་སོ་སོ་སོ་ག་ལ་འོར་ད། ཨོ་སོ་སོ་སོ་ཊི་རིཊ་བྱས་དང་སོ་སོ་སོ་འདི་ཡ། སེལཕ་ཀེར་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། ཨ་ནི་འདི་གི་ར་ཨ་ནི་འདི་སྙིང་རྗེ་མོ་བཟོས་དང་མིག་དཔེ་བཟོས་བྱས་ཨའི་ལེ་ཤི་བཟོས་བྱས་ཡ་མ་ཅིག་བཀོད་ན་ཨ་ནི་འདི་མཱས་ཊར་ཚེ་དབྱངས་རྩ་ལ་ཨ་ནི་ཚང་མ་ལོ་གང་མང་མང་ཅིག་ཕེབས་རོགས་གྱིས། འདི་མཉམ་དུ་ལ་དེ་ཨ་ནི་སོ་ག་ཅིག་དེ་དེ་འདྲ་དེ་ག་ནི་སྙིང་རྗེ་མོ་འགའ་ཤ་ཌའི་མོན་ཌི་དངོས་གནས་མ་རེད་ད། ཡ་ང་བཅོམ་ཁོམ་མ་ཡོང་མ་ཤི་ཁྱོད་ཚོ། ཨོ་ཁེ། ད་ཡག་ག་དེ་རེད་ཤི་ར་ཡིན་ནི་དེ། སྙིང་རྗེ་མོ་ཞུ་ཤི་ད། ཨོ་སམ། ད་ལྟ་ཁ་ཅིག་ལ་ད་ལྟ་རྒན་ཁ་ཅིག་དེ་ད་ཁ་ཤས་མཐོང་དུས་ཨོ་མ་ད་ཌརྐ་ཚ་ལ་ལབ་ཀྱི་ཡོད་ར། ད་ང་རང་ཡང་གདོང་པ་ལ་ར་ང་སི་ཀིན་ཌརྐ་ར། ཨ་ནི་ང་རང་ཡང་ཌརྐ་པོ་དགའ་བོ་ཡོད་ཡ། ཨ་ནི་ཡང་ལའིཊ་དགོས་ངེས་ན་ལའིཊ་བེ་བཟོས་ཀྱི་རེད་ར། ཨ་ནི་ད་སོ་སོ་ག་རེ་དགོས་ན་ལའིཊ་ཌརྐ་ཤེབ་ར་ཤེབ་ཡ་སྒང་ལ་དེ་སོན་ད་མ་གཞི་སོ་སོ་ཨའི་བྲོས་དེ་ར། ཨ་ནི་ང་ཚོ་འདྲ་བོ་ད་མིག་དཔེ་ཡོད་མ་ར། ཨ་ནི་ཡང་ཤེབ་དང་ད་མཐུག་ལོས་དང་ཚང་མ་དེ་ཚོ་དཔེ་སྔོན་མ་ནས་ད་ལོ་ག་ཚོད་རེད། ད་ལོ་མང་པོ་འགྲོ་ར། འོ་དེ་ནི་འོ་དེ་རེད། ཨ་ནི་ཚང་མ་ལོ་ལ་དེ་ཚེ་དབྱངས་ལ་རྩ་ལ། ཨ་ནི་ཡང་དེ་མིག་དཔེ་དེ་བཟོས་དང་ཨའི་ལེ་ཤེ་བཟོས་བྱས་ཨ་ནི་ཚང་མ་ར། ཨ་ནི་ཁྱེད་རང་ཚོ་ཡང་དེ་ལ་དེ་ས་ཆ་གི་ལོ་ཀེ་ཤན་གསར་པ་བྱས། ཨ་ནི་ཚང་མ་འོ་དེ་རེད་ཤག་ཨ་ནི་ཚང་མ་གང་མང་མང་ཅིག་ཕེབས་རོགས་གནང་ཚང་མ་ལོ་ལ།